བོད་ཀྱི་དུས་བབ་ལ་གསན་གཟིགས་གནང་མཁན་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ང་ཡོད་ས་དེ་ཡིན་ན་ལ་དྭགས་གླེ་གི་ཆུ་ཁ་ནང་དུ་ཆགས་ཀྱི་ཡོད། དེ་རིང་སྔ་དྲོ་ཆུ་ཚོད་8་པའི་སྟེང་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་གླེ་ཆུ་ཁ་དུ་ཆིབས་བསྒྱུར་གནང་གི་འདུག་དེ་ཙམ་མ་ཟད་དེ་རིང་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཡོད་པའི་ཁ་ཆེ་ལྷ་ཁང་གཉིས་ཀྱི་ནང་དུ་ཡང་ཆིབས་བསྒྱུར་མཛད་བཞིན་འདུག་ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དང་ལྡན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལེགས་སོ་ཞེས་བྱ་བ་བྱིན་ན་ལེགས་སོ། རིགས་ཀྱི་བུ་དེ་དེ་བཞིན་ནོ། དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་ཡང་སྦྱང་བར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ན། ཚེ་དང་ལྡན་པ་ཤཱ་རིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་ལྷ་དང་མི་དང་ལྷ་མ་ཡིན་རིས་སུ་ཆད་པའི་རྗེས་ཡི་རང་། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཡ། ཆོས་གྲོགས་ཚང་མ་ལོག་ལ་ཡ། བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ཚོ་ད་ངོ་ཤེས་རྙིང་པ་རེད། ཚང་མ་ལོག་ལ་ཡ། བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ཚོ་ངོ་ཤེས་རྙིང་པ། དཔེ་ངོ་ཤེས་འགྱུར་བ་མེད་པ། ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཨ། ད་མ་གཞི་མ་གི་མང་ཚོགས་ལ་སྐད་ཆ་ཡོང་གི་རེད། གང་ལྟར་དེ་རིང་ཡང་བསྐྱར་དེ་ལ་དྭགས་ལ་ཅིག་སླེབས། ཁྱེད་རང་ཚང་མ་ལོ་དངོས་གནས་དད་པ་དང་དམ་ཚིག་གཡོ་བ་མེད་པ། ཨ་ནི། ཅིག་ངའི་ངོས་ནས་ཆ་བཞག་ནས་དེ་བསྟན་པའི་ཞབས་འདེགས་སྒོ་གང་ས་ནས་སྒྲུབ་ཐུབ་པ་ཅིག་གིས་ངས་སེམས་སྐྱིད་ཀྱི་ཡོད་ལ་སྨོན་ལམ་རྒྱག་གི་ཡོད། བྱས་ཙང་ཀ་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱའོ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན། འོ་འདི་བཤད་པ་དང་སྒྲུབ་པའི་ཐོག་ནས་སངས་རྒྱས་ཀྱི་བསྟན་པ་འཛིན་དགོས་རེད། མ་གཏོགས། ལུས་ལ་ཆོས་གོས་སྣམ་སྦྱར་གྱོན་པ་ཙམ་གྱིས་ཨེ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་གྲས། འཛིན་སྐྱོང་སྤེལ་གསུམ་བྱེད་པར་ཕན་གྱི་མ་རེད། འོ་ད་འདི། ཟེར་སྔས་མ་ནས་ངས་དེ། ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་མང་པོ་ལ་ང་སླེབས་པའི་ཁ་ཐུག་རྟག་པར་བཤད་བསྡད་ཀྱི་ཡོད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་གཅིག་འདོན་པ་བཏོན་བསྡད་ཡ་གཅིག་པོ་སྐད་ཆ་མ་རེད་ད། སྡེ་སྣོད་གསུམ་གྱི་འཆད་ཉན། བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་བཤད་པ་དང་སྒྲུབ་པའི་ཐོག་ནས་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་པ་ཞིག་བྱེད་དགོས་རེད། النبي الأمي وعلى آله وسلم تسليما. اللهم صل على محمد وعلى آل محمد كما صليت على إبراهيم وعلى آل إبراهيم إنك حميد مجيد. اللهم بارك على محمد وعلى آل محمد كما باركت على إبراهيم وعلى آل إبراهيم إنك حميد مجيد. اللهم رب اغفر وارحم وأنت خير الراحمين. لا إله إلا الله الحليم الكريم. سبحان الله رب العرش العظيم والحمد لله رب العالمين. نسألك موجبات رحمتك وعزائم مغفرتك والغنيمة من كل بر والسلامة من كل إثم. لا تدع لنا ذنبا إلا غفرته ولا هما إلا فرجته ولا عيبا إلا سترته. One of my commitment is promotion of religious harmony. So all religion, whether theistic or non-theistic, all have the message of karuna, compassion. So now these days, even in past, sometimes you see, because of different religious faith and fighting, killing. So sad. Unbelievable. So one of my commitment is try to promote religious harmony. Because of that, whenever I have the opportunity, pay my prayer in Muslim mosque or Hindu temple or Jain temple, I always pray. So, indeed, I am very happy come here, join with Muslim brothers, sisters. اللهم اغفر لي الذنوب التي تغير النعم. اللهم اغفر لي الذنوب التي تحبس الدعاء. اللهم اغفر لي الذنوب التي تنزل البلاء. اللهم اغفر لي الذنوب التي تقطع الرجاء. اللهم اغفر لي، اللهم اغفر لي كل ذنب أذنبته وكل خطيئة أخطأتها. ཆོས་ལུགས་ཚང་མ་ལ་མི་ལྟ་གྲུབ་ཐོག་ནས་མི་འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་བསླབ་བྱ་ཅིག་སེམས་པ་བཟང་པོ་བྱེད་པ། མི་ལ་ཕན་སེམས་ཕན་ཐོགས་བྱེད་དགོས་ཟེར་ཏེ་བསླབ་བྱ་གཅིག་གྱུར་རེད་ཤག་ལྟ་གྲུབ་ཐོག་ལ་མི་འདྲ་ཡོད་རེད། དཔེར་ན། ནང་པ་རང་ནང་ཆ་བཞག་ནས་ལྟ་གྲུབ་མི་འདྲ་ཡོད་རེད། ཤུགས་ཆེ་རེད་དེ། ནང་པའི་ནཱ་ལེནྡྲའི་ལྟ་གྲུབ་ནང་ལོགས་ལ་ཡ་ཨེ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ། དབུ་མ་པ་ལས་ནང་གསེས་ཀྱི་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་ནས་མི་འདྲ་མི་འདྲ་མི་འདྲ་མང་པོ་འདུག་ག་བྱས་ཙང་ལྟ་གྲུབ་མི་འདྲ་ཡོང་གི་ཡོད་རེད། ཡིན་ནའི་ཚང་མ་ལོག་གི་གཞན་ཕན་སྒྲུབ་ཡ། གཞན་ལ་ཕན་ཐོགས་བྱས་ཟེར་གྱི་ཚང་མ་གཅིག་གྱུར་རེད། ངས་དེ་ཆོས་ལུགས་ཚང་མ་མཐུན་སྒྲིལ་ཡོང་ཡ་ལ་ངས་དེ་འབད་བརྩོན་ཞེ་དྲག་བྱེད་ཀྱི་ཡོད་རེད། དེ་ལྟར་དེ་ལས་བྱེད་ཁྱེད་རང་ཚོས་སྣེ་ལེན་གནང་། སྨོན་ལམ་མཉམ་དུ་རྒྱབ། ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡོད། ཁམ་བུ་འདི་རེད། མངའ་རིས་ཁམ་བུ། ད་ལྟ་མངའ་རིས་ནས་ཡོང་བ་མིན་འགྲོ། ནུབ་རི་ང་བལ་པོ་ཤར་ཡོད་རེད། ངས་ཆུང་ཆུང་སྒང་ནས་ཁམ་བུ་འདི་ཞིག་ཟ་གི་ཡོད། ད་དེར་ལ་དྭགས་ལ་བསྡད། དེ་རིང་ལ་དྭགས་ལ་ཕེབས་ནས་ལ་དྭགས་ལ་བསྡད་སོང་། ད་དེ་རིང་དེ་ལ་དྭགས་ལ་ད་ལྟ་ཤི་ཡ་ལྷ་ཁང་དེ་བཅར། ཨ་ནི་སྨོན་ལམ་མཉམ་དུ་བརྒྱབ། ཨ་ནི་ཡི་གེ་ཨ་ནི་ཤི་ཡ་གི་བླ་མ་གལ་ཆེ་གཉིས་སྐུ་པར་གྱི་བྱས་བྱས་ཞག་གང་སོང་ཐུགས་རྗེ་ཆེ་ཞུ་གི་ཡིན། སྤྱི་ཡོངས་ཀྱི་རྒྱ་གར་ནས་ཆོས་ལུགས་མཐུན་སྒྲིལ་འདི་འཛམ་བུ་གླིང་ལ་ངོམ་ཆོག་པ་ཞིག་རེད་ཤག་ད་ལྟ་ལ་དྭགས་ཆ་བཞག་ནས་ད་ཆོས་ལུགས་འདྲ་མི་འདྲ་ཚང་མ་ལོག་པའི་དམ་ཚིག་གཅིག་སྒྲིལ་བྱས་ནས་ཞེ་དྲག་ཡག་པོ་རེད། ཅིག་སྲིད་དོན་དང་དེ་འདྲ་གི་ཐོག་ནས་ཨ་ནི་ཤོག་ཤོག་དེ་འཐེན་འཁྱེར་བྱ་ཟེར་མཁན་དེ་ད་ཁོ་ཡོང་སྲིད་པ་ཅིག་རེད། ད་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ཨ་ནི་ཕར་ཚུར་འདུག་ག་སོགས་འཐེན་འཁྱེར་སོགས་བྱས་པ་ཡིན་ན་ད་དཔེ་ཐབས་སྐྱོ་པོ་རེད། ང་ཚོ་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་ཡག་གི་བསླབ་བྱ་གཅིག་གྱུར་ཡོད་རེད། ཆོས་ལུགས་མཐུན་སྒྲིལ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ལྟ་ང་ཡོད་ས་དེ་ཡིན་ན་ལ་དྭགས་ཀྱི་རྒྱལ་ས་གླེ་ལ་ཡོད་པའི་ཡེ་ཤུའི་ཆོས་ལུགས་ལྷ་ཁང་དེ་ཆགས་ཀྱི་ཡོད། སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་དེ་རིང་སྔ་དྲོ་ལ་དྭགས་གླེ་གི་ཇོ་ཁང་དང་ཁ་ཆེ་ཆོས་ལུགས་ཀྱི་ལྷ་ཁང་གཉིས། དེ་བཞིན་ད་ལྟ་ཡེ་ཤུའི་ཆོས་ལུགས་ཀྱི་ལྷ་ཁང་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་གྲུབ་སྟེ། ད་ལྟ་བཞུགས་སྒར་ཤེས་དཔལ་གྱི་ཕོ་བྲང་དུ་ཕྱིར་ལོག་ཕེབས་གནང་སོང་།